ཆོས་ཀྱི་འཁོར་ལོ། མཁའ་ཁྱབ་ཏུ་ཟད་པ། དབང་ཡེ་ཤེས་ཀུན་སྦྱོར་རང་བཞིན་དཀྱིལ་འཁོར་ན། ཟབ་རྒྱས་རྒྱུན་དུ་སྤྲོས་པ་མི་མངའ་ཡང་། དུས་ཀྱི་ཉི་ཟེར་འོད་ཞུ་མཉམ་མཛད་པ། འདི་ཞེས་བདག་ལ་དགོངས་ཤིང་བཞུགས་སོ། འགྱུར་མེད་ཤེས་རབ་མི་གཡོ་ཆོས་ཀྱི་སྐུ། བདེ་ཆེན་ལོངས་སྤྱོད་རྫོགས་སྐུ་རིས་མེད་ཐོབ། ཆོས་ཀྱི་གཏམ་གྱི་རྒྱལ་ཆེན་སྒྲོག་པ་ཡི། ཞི་ཁྲོ་སྤྲུལ་པའི་སྐུ་ལ་ཕྱག་འཚལ། དངོས་སུ་འབྱོར་དང་ཡུལ་གྱི་རྣམ་འཕྲུལ་ཏེ། ཀུན་ཏུ་བཟང་པོ་བླ་མེད་མཆོད་སྤྲིན་གྱིས། མཁའ་དབྱིངས་རྣམ་དག་རྒྱལ་ཆེན་ཡོངས་གང་སྟེ། ཕྱི་ནང་གསང་བའི་མཆོད་པ་རྒྱ་མཚོས། ཀུན་ཏུ་བཟང་མོ་གསང་བའི་བྷང་ག་ལ། རྒྱལ་བའི་དཀྱིལ་འཁོར་རབ་འབྱམས་མ་ལུས་དང་། འདུ་འབྲལ་མེད་པའི་ངང་དུ་རོ་གཅིག་པའི། གཉིས་མེད་བྱང་ཆུབ་སེམས་ཀྱིས་མཉེས་གྱུར། སེམས་ཀྱི་རང་བཞིན་ཆོས་དབྱིངས་ནམ་མཁར་ཁྱབ། ཆོས་རྣམས་རྣམ་དག་དབྱེར་མེད་འོད་གསལ་ཞིང་། རྣལ་འབྱོར་ཉོན་ཡིད་སྨྲ་བསམ་ལས་འདས་པ། མཉམ་ཉིད་བྱང་ཆུབ་སེམས་ལ་རྟག་ཏུ་འདུད། སྐུ་གསུམ་རྫོགས་ཆེན་དབྱེར་མེད་ཟླ་བ་ལ། ཕྱི་ནང་གསང་བ་བཀོད་པའི་དཀྱིལ་འཁོར་ན། སྣང་སྲིད་རྣམ་དག་ལྷ་དང་ལྷ་མོའི་ཡུལ། འབྱུང་དང་འབྱུང་འགྱུར་དབྱིངས་ཡུམ་ལྷུན་རྫོགས། གསུང་ཤེས་རབ་ཀྱི་གསུང་ཞིང་བདག་ཉིད་མེད། མཁའ་དབྱིངས་ཀློང་ཡངས་པདྨོའི་སྤྱི་བོ་ལས། གཉིས་མེད་ཐིག་ལེ་ཆེན་པོ་འོད་གསལ་ཞིང་། མ་བཅོས་སྤྲོས་མེད་བྱང་ཆུབ་སྙིང་པོའི། བདེ་ཆེན་ཡང་འགྲོ་ལ་འདུ་འབྲལ་མེད་པ་གསང་བའི་དཀྱིལ་འཁོར་ན། བདག་ཉིད་ཆེན་པོ་རིགས་ལྔ་ཡབ་ཡུམ་དང་། བྱང་ཆུབ་ལྕགས་འདྲ་ཁྲོ་བོ་ཁྲོ་མོའི། རྡོ་རྗེ་ལྷ་མོ་ཐུགས་རྗེའི་མཚོ་རྒྱལ་དང་། རིགས་ལྔ་དཔལ་ཆེན་ཁྲོ་རྒྱལ་ཡབ་ཡུམ་གྱི། གནས་དང་ཡུལ་གྱི་ཕྱག་རྒྱ་སྒྲོལ་མ་བཞི། ཡེ་ཤེས་སྤྲུལ་པའི་ལྷ་ཚོགས་མང་པོ། མི་ལྟར་ཤང་ཤང་དྲང་ཐད་གདོང་ལ་སོགས། ལས་ཉིད་དང་མཛའ་དང་མཛེས་ཀྱི་སྤྱོད་པ། ཕྱི་ནང་མཁའ་འགྲོ་རྣལ་འབྱོར་མ་ཡི་ཚོགས། དཔུང་བསྒྱུར་རྡོ་རྗེ་དམ་ཅན་དགོངས་གསོལ། ཐུགས་རྗེ་འདོད་གསོལ་རྣལ་འབྱོར་རྡོ་རྗེ་ཕུལ། འགྲོ་བའི་དོན་དུ་བྱང་ཆུབ་སེམས་བསྐྱེད་དེ། བླ་མེད་བྱང་ཆུབ་གོ་འཕང་ཐོབ་བྱའི་ཕྱིར། བསྟན་པ་རྒྱ་མཚོའི་སོ་སོའི་མདུན་དྲངས། སྐུ་གསུང་ཐུགས་དང་མཉམ་སྦྱོར་དམ་པའི་མཆོག། འདའ་ཁ་རྡོ་རྗེ་དམ་ཚིག་བསྟན་གྱི་ཉིད། སྤྱི་དང་བཅས་པ་ལྷག་པའི་དམ་ཚིག་རྣམས། སྔ་ཕྱི་མེད་ཅིང་ཡུན་དུ་མི་བྱ། ཡུན་དུ་མི་གཏོང་འདའ་བར་མི་བགྱི་ལ། གྲངས་ལ་གོ་ཤེས་རྟོགས་པས་མ་བྱིན་ཀྱང་། གཟུགས་བརྒྱ་ལོངས་སྤྱོད་ཉམས་པའི་ལེ་ལོ་ཡིས། ལོང་དུ་མ་བགྱི་ས་ཞིག་བྱུང་བ། དེ་བཞིན་མི་ལྡན་དབང་མེད་དབང་གིས་བྲིས། གང་ལ་མི་མཛའ་ཉེ་འབྲེལ་ཡོད་ལ་ཐོགས། རྩ་བ་སྐུ་གསུང་ཐུགས་ཀྱི་དམ་ཚིག་ལ། ཐོག་ཏུ་མ་ཚོར་མ་བྲིས་དབང་གིས། དང་པོའི་གང་དུ་དམ་ལས་འགལ་གྱུར་ཏེ། རྣལ་འབྱོར་གང་ཞིག་དམ་ཚིག་ཉམས་པ་དང་། སྐད་ཅིག་ཙམ་ཡང་འཁྲུལ་པ་མི་བྱ་ཞིང་། ག་ལས་བྱུང་ཡང་དེ་ལྟར་མ་དོར། ལུས་ཡིད་གསལ་དགའ་བ་དང་། ནང་གི་ཆུང་བའི་སྐྱོན་གྱིས་མ་རྟོགས་ཏེ། ཉམས་རྟོགས་བརྩོན་འགྲུས་ཉམས་པ་སྤང་བ་དང་། ཉམས་རྟོགས་མི་མང་རྣམས་ལ་ཆོས་ཀྱི། ཉམས་ལ་མི་འཛིན་ཉམས་པའི་གཞུང་ལ་སོགས། ཉམས་རྟོགས་འདུ་ཤེས་ཉམས་པ་དེ་དག་གི། ཉམས་བྲལ་བྱིན་གྱིས་བརླབས་པ་ཇི་ལྟར་མཛད། སྲིད་འདི་རྒྱུན་དུ་ཡུམ་གྱིས་སྒྲོལ་གྱུར། རང་སྣང་འགྱོད་པའི་སེམས་ཀྱིས་མཐོལ་བཤགས་ན། བྱམས་པའི་ཐུགས་ཀྱིས་བདག་ལ་དགོངས་ནས་ཀྱང་། གཉིས་མེད་དབྱིངས་ལས་མི་འགྱུར་རྡོ་སྐུ་སྟེ། མི་དམིགས་སྟོང་ཉིད་ངང་དུ་བཞུགས་ནས། གཉིས་མེད་ཐམས་ཅད་མཚུངས་པར་སྩལ་དུ་གསོལ། སྤྲོས་དང་སྤྲོས་མེད་སྤྲོས་ལས་འདས་པ་ལ། རྣམ་རྟོག་གང་ཡང་མེད་པར་མི་འགྱུར་ཏེ། ཀུན་རྫོབ་སྒྱུ་མ་ཙམ་གྱི་དབང་། མངོན་པར་འཛིན་ན་རང་སྣང་བཟོད་པར་གསོལ།